ཁ། གྱེན་ལོག་པའི་ནང་འཁྲུག་ཉེ་དང་མ་ཉེ་ཤོག་ཁ་གང་གི་ཁུངས་ཡིན་མིན་ནས་དབྱེ་ཐུབ། གྱེན་ལོག་ཤོག་ཁ་ཆེ་བ་ཁག་གཉིས། ཤོག་ཁག་གཉིས་པོ་དོན་དངོས་ཐོག་གཅིག་པ་རེད། 1966ལོའི་ཟླ་བ་12པའི་ཚེས་22ཉིན། བཤད་སྲོལ་ལ། མང་ཚོགས་ཀྱི་སྒྲིག་འཛུགས་56གི་ཚབ་བྱས་པའི་མི་སྟོང་ཕྲག་ལྷག་ཙམ་འདུ་འཛོམས་བྱས་ཏེ། ལྷ་སའི་གསར་བརྗེའི་གྱེན་ལོག་སྤྱི་ཁྱབ་ཁང་ཟེར་བ་དེ་དབུ་བརྙེས་པའི་བསྒྲགས་གཏམ་དངོས་སུ་གསལ་བསྒྲགས་བྱས་པ་དང་། གནམ་ས་འགུལ་བ་ལྟ་བུའི་རྔ་དང་ཁ་རྔའི་འབོད་སྒྲའི་ཁྲོད་ནས། ལྷ་ས་ཡོངས་ལ་གྱེན་ལོག་ཟེར་བ་དེའི་སྐད་སྒྲས་ཁེངས་ཡོད་པ་སྟེ། ང་ཚོས་གུང་ཁྲན་དམར་ཤོག་ཚོགས་པའི་ནང་གི་མ་རྩ་རིང་ལུགས་ཀྱི་ལམ་ལ་བསྐྱོད་མཁན་དབང་འཛིན་པ་ཉུང་ཤས་ལ་གྱེན་ལོག་བྱེད་དགོས་པ་དང་། ང་ཚོས་མ་རྩའི་གྲལ་རིམ་གྱི་ལོག་སྤྱོད་ལམ་ཕྱོགས་རྒྱུན་འཁྱོངས་བྱེད་མཁན་གྱི་ངན་རེངས་པར་གྱེན་ལོག་བྱེད་དགོས། ད་དུང་ང་ཚོས་ལྷ་འདྲེ་གདོན་བགེགས་ལ་ངོ་རྒོལ་བྱེད་དགོས་པ་དང་། ང་ཚོས་མ་རྩའི་གྲལ་རིམ་གྱི་གོང་མ་སྲུང་སྐྱོབ་བྱེད་མཁན་ལ་ངོ་རྒོལ་བྱེད་དགོས། དེ་བཞིན་ང་ཚོ་ནི་གནམ་ས་གཉིས་ཀར་ཞེད་མི་དགོས་པའི་གསར་བརྗེའི་གྱེན་ལོག་ཤོག་ཁག་ཡིན་པས། ང་ཚོས་ལྕགས་ཀྱི་ཕྱགས་མ་འཁྱེར་པ་དང་འཇིག་རྟེན་དབྱུག་པ་གཡོག་བཞིན། འཛམ་གླིང་རྙིང་པ་འདི་ལོ་རྒྱུས་ཀྱི་གད་སྙིགས་ཕུང་པོའི་ནང་ཆགས་ནས། ང་ཚོས་གནམ་འོག་ཚང་མ་དཀྲུག་དགོས་པ་དང་། ང་ཚོ་དྲག་ཆར་རླུང་འཚུབ་ལ་སྐྲག་གི་མེད་ལ། བྱེ་རླུང་དྲག་འཚུབ་ལ་ཡང་མི་སྐྲག་པར་གྱེན་ལོག་བྱེད་དགོས། གྱེན་ལོག་མཐར་ཕྱིན་པ་བྱས་ཏེ། ངེས་པར་དུ་དམར་ཐིང་ཐིང་གི་འབྱོར་མེད་གྲལ་རིམ་གྱི་འཛམ་གླིང་གསར་པ་ཞིག་འཛུགས་དགོས། ལོ་མང་ཕྱིན་པའི་རྗེས། ངས་ཐའོ་ཁྲང་སུང་ལ། གོང་གསལ་སྙན་ཞིང་འཇེབས་ལ་ཤུགས་དྲག་ཆེ་བའི་བསྒྲགས་གཏམ་འདི། ཁྱེད་རང་ངོ་མས་བྲིས་པ་ཡིན་ནམ་ཞེས་དྲིས་སྐབས། ཁོང་གིས་གད་མོ་བགད་པ་ལས་ལན་འདེབས་བྱེད་ཀྱི་མི་འདུག་འོན་ཀྱང་ཁོང་གི་རྣམ་འགྱུར་འཁྱུག་ཙམ་རིང་། བསྐྱར་དུ་སྐབས་དེ་དུས་ཀྱི་དམག་འཁྲུག་ནང་སླེབས་པ་ལྟར་གྱི་སྣང་བ་འཆར་བྱུང་། གྱེན་ལོག་ཟེར་བ་ནི་གྱེན་ལོག་ཤོག་ཁག་ལོས་ཡིན་པས། གྱེན་ལོག་གི་མདུང་རྩེ་ཐད་ཀར་སྐབས་དེ་དུས་བོད་ཀྱི་དམག་སྲིད་གཉིས་ཀའི་དབང་ཆ་འཛིན་མཁན་གྱི་ཡུལ་གྱི་གོང་མ་ལྟ་བུར་གྱུར་པའི་ཀྲང་གོ་ཧྭ་ལ་གཏད་དེ། ཀྲང་གོ་ཧྭ་ཡིས་བོད་ལ་གཙོ་འཛིན་མའོ་ཡི་གསར་བརྗེའི་ལམ་ཕྱོགས་ལག་བསྟར་བྱས་མེད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་། རྗེས་ལ་བཙུགས་པའི་མཉམ་འབྲེལ་བཀོད་འདོམས་ཁང་ཟེར་བས། ཀྲང་གོ་ཧྭ་ལ་མཐར་ཕྱིན་པའི་སྒོ་ནས་སྲུང་སྐྱོབ་བྱས་པར་བརྟེན། རྙིང་ཞེན་ཅན་ལ་བརྩི་གི་ཡོད། ཤོག་ཁག་གཉིས་ཀར་སློབ་ཕྲུག་དང་གྲོང་མི། བཟོ་པ། ལས་བྱེད་པ། ཞིང་འབྲོག་མང་ཚོགས། དེ་བཞིན་བོད་པ་དང་རྒྱ་མི་བཅས་ཡོད་པ་རེད། སྐབས་དེ་དུས་དར་སྲོལ་ཡོད་པའི་སྐད་ཆ་བཤད་སྟངས་ནས་བརྗོད་ན། བརྩི་དང་མི་བརྩི། ཤོག་ཁག་གཉིས་ནས་དབྱེ་ཐུབ་ཅེས་བརྗོད་ཀྱི་ཡོད། དོ་སྣང་བྱེད་དགོས་པ་ཞིག་ལ། ཐོག་མཐའ་བར་གསུམ་དུ་དམག་དཔུང་ནས་དབང་ཆ་ཟིན་ཏེ་ཡོད་པའི་བོད་འདིར། ཤོག་ཁག་གི་རླུང་འཚུབ་དེ་ཤུགས་དྲག་ཆེན་པོའི་ངང་ལྟ་བ་གང་ཡང་མེད་ཟེར་བའི་དམག་སྒར་ལ་ཡང་སླེབས་ཡོད་པ་རེད། ཡང་བོད་ཀྱི་དབང་འཛིན་པས་དང་ཐོག་བྱས་ན། བོད་རང་སྐྱོང་ལྗོངས་གུང་ཁྲན་དམར་ཤོག་ཚོགས་པའི་དྲིལ་བསྒྲགས་ལས་ཁུངས་ཀྱི་འགན་འཛིན་གཞོན་པ་དང་། བོད་ལྗོངས་ཉིན་རེའི་ཚགས་པར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་ཅིང་ཧྲ་དང་། རང་སྐྱོང་ལྗོངས་གུང་ཁྲན་དམར་ཤོག་ཚོགས་པའི་རྒྱུན་ལས་དང་། སྒྲིག་འཛུགས་ལས་ཁུངས་ཀྱི་འགན་འཛིན་ཧུའེ་ཡི་རན། དེ་བཞིན་ལྷ་ས་གྲོང་ཁྱེར་གུང་ཁྲན་དམར་ཤོག་ཚོགས་པའི་དྲུང་ཆེ་གཙོ་བོ་ཧེ་ཙུའུ་དབྱིང་བཅས་འབྲེལ་ཡོད་མི་སྣ་ཉེས་ཚབས་འཁུར་མཁན་ལ་བརྩིས་ཏེ། མ་རྩ་རིང་ལུགས་ཀྱི་ལམ་ལ་བསྐྱོད་མཁན་གྱི་དབང་འཛིན་ཤོག་ཁག་རེད་ཟེར་བ་དང་། ལོག་སྤྱོད་ཀྱི་རིག་གཞུང་དབང་གྲགས་ཅན་ཟེར་བ་བཅས་ཀྱི་ཞྭ་མོ་གཡོགས་པ་རེད། རིག་གནས་གསར་བརྗེ་འགོ་ཚུགས་པའི་དུས་ཚོད་ནང་རྔ་རྡུང་དར་འཕྱར་གྱི་སྒོ་ནས། གོང་ཞུས་མི་སྣ་དེ་དག་ལ་དགག་པ་བརྒྱབ་པ་མ་ཟད། ད་དུང་རྙིང་པ་བཞི་ཟེར་བ་གཏོར་རྒྱུ་དེ་རིམ་པ་གོང་མ་ནས་འོག་མར་མང་ཚོགས་སྐུལ་སློང་བྱས་པའི་གསར་བརྗེའི་གཞུང་ཕྱོགས་ཀྱི་བྱ་སྤྱོད་ཅིག་ལ་གྱུར་ཡོད། དེ་ནི་དབང་འཛིན་པས་རང་ཉིད་ལ་སྲུང་སྐྱོབ་བྱེད་ཆེད། འཐབ་རྩོད་ཀྱི་ཁ་ཕྱོགས་བསྒྱུར་ཐུབ་པའི་རེ་ངན་བཅངས་པ་ཞིག་ཡིན་པ་དང་། ཡན་ལག་ཞིང་བྲན་ཟེར་བས་རྙིང་པ་བཞི་ཟེར་བ་གཏོར་བའི་བརྒྱུད་རིམ་ནང་། མངའ་བདག་ཆེན་པོ་གསུམ་ཟེར་བར་གྲལ་རིམ་གྱི་འཁོན་འཛིན་དང་། མི་རིགས་ཀྱི་འཁོན་སྡང་བཅས་ཀྱིས་ཁེངས་པའི་རེ་བ་བཅོལ་ཡོད་པ་ལས། སེམས་པ་གཅིག་སྒྲིལ་ངང་ཁོ་ཚོའི་ལག་པ་ནས་དབང་ཆ་འཕྲོག་རྒྱུ་དེ་མ་ཡིན། ཡིན་ན་ཡང་། ངལ་བ་སྟོང་ཟད་ཕྱིན་ཏེ། ཀྲང་གོ་ཧྭ་ཡིས་གཙོ་བོ་བྱས་པའི་དབང་འཛིན་པ་ཚོ། གང་ལྟར་གསར་བརྗེའི་མེ་ལྕེ་དེ་རང་གི་གཟུགས་པོའི་ཐོག་འཁྱོལ་རྒྱུ་ལས་གཡོལ་ཐུབ་པ་ཞིག་བྱུང་མེད་པ་རེད། དེ་ནས་ཤོག་ཁག་གཉིས་པོ་ས་ཁུལ་ཁག་དང་རྫོང་ཁག་གྲོང་གསེབ་ཁག་འབྲོག་ཁུལ་བཅས་ལ་རིམ་པ་བཞིན་འཕེལ་རྒྱས་ཕྱིན་པར་བརྟེན། རྒྱལ་ཁབ་གཞན་དང་ས་འབྲེལ་གྱི་མཐའ་མཚམས་ས་ཁུལ་ཁག་སྟེ། པེ་ཅིང་ནས་གཏན་འབེབས་བྱས་པའི་ནང་ བོད་རང་སྐྱོང་ལྗོངས་ཀྱི་རྫོང་ཁག་71ནང་གི་ས་མཚམས་ས་ཁུལ་གྱི་རྫོང་ཁག་25ནས་རིག་གནས་གསར་བརྗེའི་ལས་འགུལ་སྤེལ་མི་ཆོག་པ་བརྗོད་པ་དང་། དཔེར་ན། བོད་ཀྱི་མངའ་རིས་དང་མཚོ་སྣ། གྲོ་མོ། གཉའ་ལམ། སྐྱིད་རོང་། སྤུ་ཧྲེང་བཅས་ཀྱི་གྲོང་རྡལ་དང་མཐའ་མཚམས་ཀྱི་འགག་སྒོ་ཚུད་ཡོད། འདི་རྣམས་རིག་གནས་གསར་བརྗེའི་ལས་འགུལ་ནང་ཞུགས་མི་ཆོག་པ་ཕུད། དེ་མིན་བོད་ཀྱི་ས་གནས་གཞན་རྣམས་ཤོག་ཁག་གཉིས་ཀྱི་འཁྲུག་རྩོད་ནང་ཚུད་ཡོད། ལྷ་འདྲེ་གདོན་བགེགས་ཟེར་བ་ཕུད་པས། དེ་མིན་མི་ཚང་མས་གྱེན་ལོག་སྤྱི་ཁྱབ་ཁང་ཟེར་བ་མིན་ན། མཉམ་འབྲེལ་བཀོད་འདོམས་ཁང་ཟེར་བར་ངེས་པར་དུ་འཛུལ་ཞུགས་གདམ་ག་བྱེད་དགོས་ཀྱི་ཡོད་པས། འདི་ནི་འཇིག་རྟེན་གྱི་བྱ་བ་ལས་བྲལ་བའི་གདམ་ག་ཧ་ཅང་ཁག་པོ་ཞིག་རེད། མི་མང་པོ་ཞིག་གི་ངོས་ནས་བཤད་ན། ཤོག་ཁག་གང་ལ་འཛུལ་མཁན་མང་བ་ཡོད་ན་དེའི་རྗེས་ལ་འགྲོ་གི་ཡོད་པས། མི་མང་པོ་ཞིག་གིས་དང་ཐོག་ཤོག་ཁག་གཅིག་ནང་འཛུལ་བ་དང་། དེ་རྗེས་དུས་བབ་ཀྱི་འགྱུར་བ་ལ་བརྟེན་ནས་ཤོག་ཁག་གཞན་ལ་ཁ་ཕྱོགས་ཡོད་པ་དེར་མདུང་རྩེ་ཁ་ཕར་གཏད་པ་ཟེར་གྱི་ཡོད། ཕྱི་ཚུལ་ནས་བལྟས་ན། ཤོག་ཁག་གཉིས་པོ་ཕན་ཚུན་མེ་དང་ཆུ་ལྟ་བུ་མཐུན་ཐབས་མེད་པ་ཞིག་ཡིན་རུང་། དོན་དངོས་ཐོག་འདུ་ཤེས་འཛིན་སྟངས་ཀྱི་རིམ་པའི་ཐོག་གཅིག་པ་རེད། དེ་ཡང་། གང་ལྟར་ཤོག་ཁག་གཉིས་ཀས་རང་ཉིད་ནི་མར་ཁེ་སི་རིང་ལུགས་པ་ངོ་མ་དང་། མའོ་ཙེ་ཏུང་དང་ཁོ་པའི་བསམ་བློ་སྲུང་སྐྱོབ་བྱེད་མཁན་ཡིན་པ་བརྗོད་ཀྱི་ཡོད། འོན་ཀྱང་། དེ་སྔ་མཉམ་འབྲེལ་བཀོད་འདོམས་ཁང་ཟེར་བ་འདིའི་ཁོངས་མི་ཡིན་པ་ཞིག་གིས་བཤད་སྟངས་བཞིན་བརྗོད་ན། ངའི་བསམ་པར་ཤོག་ཁག་གཉིས་ཀ་གཅིག་པ་ཡིན་པ་ལས་ཁྱད་པར་ཡང་ཅི་གང་ཡང་མེད། ཚང་མས་གཙོ་འཛིན་མའོ་ཁྲི་ལོར་བརྟན་པར་ཤོག་ཁྲི་ལོ་ནས་ཁྲི་ལོར་བརྟན་པར་ཤོག་ཅེས་སྐད་རྒྱག་གི་ཡོད་ལ། ཚང་མས་བེད་སྤྱོད་བྱེད་ཡ་ནི་གཙོ་འཛིན་མའོ་ཡི་གསུང་བཏུས་རེད། གང་ལྟར་ཚང་མ་དམར་པོའི་སྲིད་དབང་དུས་ནམ་ཡང་འགྱུར་བ་མི་འགྲོ་བའི་ཆེད་དུ་ཡིན་པ་རེད། འདི་ནི་ཤོག་ཁག་གཉིས་ཀྱི་ཐུན་མོང་གི་ཕྱོགས་གཅིག་ཡིན་པར་བརྟེན། ཚང་མ་གཅིག་པ་རེད། སུ་ཞིག་འགྲིག་པ་དང་སུ་ཞིག་ནོར་བ་བཤད་ཁག་པོ་རེད་ཅེས་གསུངས་བྱུང་། དོན་དངོས་ཐོག་མཐར་གཏུགས་ནས་བཤད་ན། ཤོག་ཁག་གཉིས་ཕན་ཚུན་ཁ་གཏད་བྱེད་པའི་དམིགས་ཡུལ་གཙོ་བོ་ནི་དབང་ཆའི་ཆེད་དུ་རང་རེད། གྱེན་ལོག་ཤོག་ཁག་ཡིན་ན་ཡང་འདྲ། རྙིང་ཞེན་ཤོག་ཁག་ཡིན་ན་ཡང་འདྲ། ཚང་མས་དབང་ཆ་ཁོ་ནར་རྔམ་ནས། དེ་སྔའི་དབང་ཆའི་མ་ལག་གི་གསར་བརྗེའི་ནང་ནས་དབང་ཆ་ཐོབ་ཐུབ་པ་དང་། དབང་ཆ་དམ་འཛིན་བྱེད་འདོད་ཀྱི་རེ་བ་བཅངས་ཡོད། འདི་ནི་ཤོག་ཁག་གཉིས་ཀྱི་ཐུན་མོང་ཁྱད་ཆོས་ཆེ་ཤོས་འདི་ཡང་ཡིན་པ་རེད། དབང་ཆ་ཐོབ་རྒྱུའི་ཆེད། ཤོག་ཁག་གཉིས་ཀྱིས་དབང་ཆ་འཕྲོག་པ་ཟེར་བའི་འཐབ་རྩོད་བྱས་ནས། ཐོག་མའི་བྱེད་སྟངས་ནི་ཞི་བའི་འཐབ་རྩོད་ཟེར་བ་འདི་རེད། འདི་ནི་མང་ཚོགས་ཀྱི་རང་བཞིན་ལྡན་པའི་ཁ་ཐོག་ནས་དགག་པ་བརྒྱབ་པ་དང་། ཡིག་ཐོག་ནས་སུན་འབྱིན་བྱེད་པའི་རྫས་ཀྱི་དྲི་མས་ཁེངས་པའི་ཡིག་ཆེན་ཚགས་པར་དང་། རྩོད་གླེང་ཆེན་མོ། དགག་པ་ཆེན་མོ། འབྲེལ་གཏུག་ཆེན་མོ་སོགས་ཀྱི་ལས་འགུལ་ཚ་ཚ་འུར་འུར་ངང་མདུང་རྩེ་ཁ་སྤྲོད་ཀྱིས་སྤེལ་ཡོད་པ་དང་། མཐར་དྲག་པོའི་འཐབ་རྩོད་ཟེར་བའི་ཁ་ཕྱོགས་སུ་གྱུར་ནས། ཁྲག་ཕྱུང་སྲོག་ཤོར་བའི་ནང་འཁྲུག་ནང་ལྷུང་ཡོད་པ་རེད། ཡང་ཤོག་ཁག་གཉིས་ནས་རྒྱུན་ཆད་མེད་པར་དབང་ཆ་འཕྲོག་རེས་བྱས་པའི་འཐབ་རྩོད་ནང་། ཟང་ཟིང་ངང་། ཁྱོད་ཀྱིས་གཞས་བཏང་ན། ངས་འཁྲབ་སྟེགས་ཐོག་ཡོང་ཆོག་ཟེར་བ་ལྟར་བྱེད་ཀྱི་ཡོད། གསལ་བཤད་བྱེད་དགོས་པ་ཞིག་ལ། བོད་ལ་ལོ་གཉིས་ལྷག་ཙམ་རིང་གི་དྲག་པོའི་འཐབ་རྩོད་བྱས་པ་བརྒྱུད། དེའི་ཤུགས་རྐྱེན་ཧ་ཅང་གི་གཏིང་ཟབ་ཐེབས་ཡོད་པ་དང་། གཏོར་བཤིག་ཀྱང་ཧ་ཅང་གི་ཆེན་པོ་བྱུང་བ་མ་ཟད། གྱོང་གུན་ཡང་ཆེན་པོ་བྱུང་ཡོད་ལ། ཐག་གཅོད་དཀའ་བའི་གྱོད་གཞི་ཡང་མང་པོ་ཡོད་པ་དེ་དག་ནི། དེབ་འདིའི་སྟེང་ནས་རགས་བསྡུས་དང་ཕྱོགས་བསྡུས་བྱ་ཐུབ་པ་ཞིག་མིན། ལར་ནས་ད་དུང་ངེས་པར་དུ་ནན་བཤད་བྱེད་དགོས་པ་ཞིག་ལ། རྙིང་པ་བཞི་ཟེར་བ་གཏོར་བའི་རླུང་འཚུབ་འདི་མཇུག་སྒྲིལ་མེད་པར་མུ་མཐུད་སྤེལ་བཞིན་ཡོད་པ་རེད། ཐ་ན་ཤོག་ཁག་གཉིས་ཀྱི་གསར་བརྗེའི་རང་བཞིན་མཐར་ཕྱིན་པ་ཡིན་མིན་དབྱེ་བ་འབྱེད་པའི་ཚད་གཞིར་གྱུར་ཡོད། ལྷག་པར་དུ་རྒྱ་ཆེའི་ཞིང་འབྲོག་ས་ཁུལ་ལ་ལོ་རྒྱུས་ཡུན་རིང་ལྡན་པའི་གནའ་བོའི་དགོན་པ་དང་གནའ་ཤུལ་རྣམས་གྱང་རོར་གྱུར་ཡོད་པ་དང་། སྲོལ་རྒྱུན་གྱི་ཐོན་སྐྱེད་བྱེད་སྟངས། འཚོ་བ་སྐྱེལ་སྟངས། ཀུན་སྤྱོད་ཀྱི་འདུ་ཤེས་འཛིན་སྟངས་བཅས་ལ་དམའ་འབེབས་ཕོག་ཐུག་ཚད་མེད་ཐེབས་ནས། བོད་ལ་བྱུང་བའི་རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་འདི་བོད་ཀྱི་རིག་གཞུང་ཁྱོན་ཡོངས་ལ་དམིགས་པའི་གསར་བརྗེ་ཞིག་རང་ལ་གྱུར་ཡོད་པ་རེད། བློ་ཕངས་པ་ཞིག་ལ། གུས་མོར་དེའི་དུས་མཚམས་ཀྱི་རྣམ་པ་མངོན་པའི་འདྲ་པར་མང་ཙམ་རག་མ་བྱུང་། གུས་མོའི་པཱ་ལགས་དེ་སྔ་བོད་ལྗོངས་དམག་ཁུལ་ཁང་གི་དམག་དོན་དོ་དམ་ཁང་གི་དྲིལ་བསྒྲགས་རུ་ཁག་གི་ལས་བྱེད་ཅིག་ཡིན་རུང་། ཁོང་གིས་བཞག་གནང་པའི་འདྲ་པར་བརྒྱ་ཕྲག་ནང་། ཤོག་ཁག་གཉིས་ཀྱིས་དྲག་པོའི་འཐབ་རྩོད་བྱས་པའི་སྐོར་གྱི་འདྲ་པར་རྙེད་ཡ་མི་འདུག་རྒྱུ་མཚན་ནི། 1968ལོའི་དབྱར་དུས་ནས། 1969ལོའི་དཔྱིད་ཀའི་བར། ཁོང་གུང་གསེང་ཞུས་ཏེ་ཁམས་ལ་ཕྱིར་ལོག་གནང་ནས། ནད་གཞི་ལྗིད་པོ་ཕོག་པའི་ཁོང་གི་པཱ་ལགས་མཇལ་བར་ཕེབས་ཡོད། སྐབས་དེ་དུས་ ད་དུང་ངའི་ཨ་མ་ལགས་དང་ལོ་2་ལ་སླེབས་ཙམ་ཡིན་པའི་གུས་མོ་མཉམ་དུ་ཁྲིད་གནང་ཡོད་པ་རེད། ཡང་དུས་ཚོད་འདིའི་རིང་ཏག་ཏག་ལྷ་སར་དྲག་པོའི་འཐབ་རྩོད་ཀྱི་མཐོ་རླབས་འཕྱུར་བའི་སྐབས་འཁེལ་འདུག་པས། གནས་ཚུལ་བྱུང་དུས་ཁོང་མེད་པར་བརྟེན་འདྲ་པར་ཡང་ལེན་ཐུབ་མེད་པ་རེད། དེ་མིན། སྐབས་དེ་དུས་ཀྱི་ཚགས་པར་དང་ཡང་ན་གཞུང་ཕྱོགས་ཀྱི་དོན་ཆེན་བཀོད་པའི་ད་ལྟའི་ཡིག་ཚགས་ཁག་ནང་དུ། དེའི་སྐབས་ཀྱི་ལོ་རྒྱུས་བྱུང་བའི་ཐད་ཁ་གྲག་མི་ནུས་པ་དང་། དེའི་སྐོར་བཤད་རྒྱུར་གཡོལ་ཐབས་བྱས་ཡོད། ཤོག་ཁག་གཉིས་པོ་ནས་གཉེར་བའི་རང་རང་སོ་སོའི་ཚགས་པར་གོ་ཐོས་ལ་སྣེ་ཁ་བཅུ་གྲངས་ལྷག་ཙམ་ཡོད་པ་མ་ཟད། ད་དུང་བོད་ཡིག་གི་པར་ངོས་ཀྱང་ཡོད་འདུག་དེའི་སྐོར་ལ་གནས་ཚུལ་ཉུང་བ་ཞིག་བཀོད་ཡོད་པ་ཡིན་རུང་། དམངས་ཁྲོད་ཀྱི་ཚགས་པར་ཆུང་ཆུང་དེ་ཚོ་འགྲེམས་སྤེལ་གྱི་གྲངས་ཚད་ཐོག་ཚད་གཞི་ཡོད་པ་མ་ཟད། དེང་སང་ཧ་ཅང་གི་འཚོལ་ཁག་པོ་ཆགས་ཡོད། དེའི་ཐོག་བོད་ཀྱི་ཁྱད་ཆོས་བཞིན་རང་བཞིན་དང་འབྲེལ་མེད་དུ་སྡོད་པའི་མིའི་བྱེད་ལས་ཀྱིས་བཟོས་པའི་གནས་སྟངས་ཤིག་ཆགས་ཡོད་པར་བརྟེན། བོད་ལ་བྱུང་བའི་ཤོག་ཁག་གཉིས་ཀྱི་འཐབ་རྩོད་འདི་ཕལ་ཆེར་མི་ཚོས་ཤེས་རྟོགས་མེད་པ་རེད། དེར་བརྟེན། རིག་གནས་གསར་བརྗེའི་སྐོར་ལ་ཞིབ་འཇུག་བྱེད་མཁན་མང་པོའི་མིག་ནང་། བོད་ཀྱི་རིག་གནས་གསར་བརྗེའི་ལས་འགུལ་སྐབས་དྲག་པོའི་འཐབ་རྩོད་བྱས་ཡོད་པ་ཡིན་རུང་། རྒྱ་ནག་ནང་ཁུལ་དང་བསྡུར་ཐབས་མེད་པར་ངོས་འཛིན་བྱེད་ཀྱི་ཡོད། དོན་དངོས་ཐོག་རྒྱ་ནག་དང་ཁྱད་པར་མེད་པར། ཟིང་ཆ་ཧ་ཅང་ཆེན་པོ་ལངས་པ་གཅིག་པ་རེད་ལ། གང་སར་ཆག་རོ་ཞིག་རོས་ཁེངས་པའང་གཅིག་པ་དང་། མི་སྲོག་འབེན་འཛུགས་བྱས་པ་གཅིག་པ་རེད། འདིར་གུས་མོས་བཅར་འདྲི་ཞུས་པ་དང་། དེ་བཞིན་འབྲེལ་ཡོད་ཀྱི་ཡིག་ཆར་གཞིགས་ནས། ཤོག་ཁག་གཉིས་ཀྱི་རིག་གནས་གསར་བརྗེའི་ནང་གི་དོན་ཆེན་གལ་ཆེ་ཤོས་ཁག་ཅིག་བདམས་ཏེ། སྟབས་བདེའི་སྒོ་ནས་ཚིག་ཐོ་བཀོད་པ་དང་ཕྱིར་དྲན་བྱ་རྒྱུ་ཡིན། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།